Welcome back to Deep Platform. Please subscribe. མདོ་སྔགས་གཉིས་ཀ་བློ་ཐོག་ན་ཡོད་ན། ཚིག་དོན་གཉིས་ཀ་བློ་ཐོག་ན་ཡོད་ན་དག་གོ་མི་ཆོག་གི་ཟེར་གི་འདུག་ནི་རེད། ད་མཁས་པ་ཟིག་གོ་ཆོད་ཀྱི་རེད། དགེ་བཤེས་ཟིག་གོ་ཆོད་ཀྱི་རེད། དཀོན་མཆོག་ལྷ་རམས་པ་ཟིག་གོ་ཆོད་ཀྱི་རེད་དེ། རེད། མདོ་སྔགས་གཉིས་ཁུར་གི་ནང་ལོགས་ན་ཡོད་ནོ་ཁུར་གི་དོན་འགྲིག་གི་མེད་གི་ཟེར་ཡོང་དུས། མདོ་སྔགས་གཉིས་ཀ་བློ་ནི་ཟེར་ན་གོ་ཆོད་ནི་མ་རེད་ད་དེ། ད་མཁས་མ་མཁས་ཅིག་གོ་ཆོད་ཀྱི་རེད། དེའི་ཕྱིར་ན་ད་ཆི་ཟེར་རིག་གནས་ཁོ་རང་གི་རྒྱབ་ལྗོངས་ཁོ་ཐོག་ཁུར་གི་མར་ཙེ་རེ་ཨོང་ཐོག་མར་ཙེ་རེ་ཕྱི་སོ་ལྟ་ཡོང་དུས་ད་ནུས་པ་མེད་ནོ་རིག་ནི་ད་དེ་རེད། ད་སངས་རྒྱས་ཆོས་ལུགས་ཀྱི་ལྟ་གྲུབ་ཀྱི་སྲོག་རྩ་ཆགས་ཀྱི་འདི་གི་གཅིག་ར་གཉིས་ཟེར་བགྲངས་ཡོང་ཡོད་དུས་གི། ད་དུས་རབས་21པ་ན་ཐོན་དུས་རིག་གནས་དེ་གོ་ཅིའི་ཚར་ནོ། ད་ཅི་དངོས་གནས་དྲང་ནས་བསམ་ཤེས་ཟེར་ན་ཤེས་རབ་ཅན་ཟེར་ན་སྐད་ཆ་བརྡ་ཁུར་ཟིག་གི་ད་བརྡ་འཕྲོད་ནི་ད་དེ་རེད། དེ་ང་གཉིས་སྐད་ཆ་ཁུར་ཟིག་གི་ཏག་ཏག་ཏག་ཡིན་ཟིག་བསམ་རྒྱུ་དེ་མང་འདང་ར་ཅང་རྒྱག་གི་འདུག་མི་ཁུར་ཟིག་གི་རིག་ས་ཐུབ་ནི་རྟོགས་ས་ཐུབ་ནི། དེ་མོ་གི་ཚ་རབས་ཡིན་ནི་ད་དེ་རེད། འདི་ཧ་ན་ཁུར་གི་བློ་འབྱེད་ཡིད་སྐྱོ་མ་དཀོན་མཆོག་གསུམ་རིག་གནས་ཀྱི་ཐོག་འདི་ཧ་ན་བློ་འབྱེད་ཡིད་སྐྱོ་ནི་ན། ཁྱེད་ཀྱི་མགོན་པོ་ཚེ་རིང་བློ་གྲོས་དང་དབང་རྩིས་བྱ་བྱེད་ཅིག་བླ་རྒན་ཟིག་གི་ཅིག་ལས་ལུགས་བྱ་སྟངས་ཟིག་འགྲིག་མི་འགྲིག་ག་ཟེར་ནས་གི་ཁྲི་ཐོག་ནས་སྐད་ཆ་ཁུར་ཟིག་བཤད་སྟངས་ཅིག་ཁ་ནུབ་ཚིག་ནུབ་ཤོར་ཡོད་མེད་དེ་མི་ཟིག་ག་ཅི་བྱུང་བློ་འབྱེད་དང་རིག་གནས་ཀྱི་དགག་སྒྲུབ་བྱུང་ཟེར་ནི་མ་དཀོན་མཆོག་ཟེར་འདྲི་ན། རིག་གནས་ཀྱི་ཁུར་གི་སྤྱི་ཚོགས་ཀྱི་མཁའ་དབུགས་ཧྲིལ་བོ་གཏམ་དུ་ནི་རིན་ཐང་གི་བསམ་བློ་གཅིག་གི་ཁུར་གི་སྒྲོམ་གཞི་དུ་ཁུར་གི་ཡང་ན་མ་བཀྱག་ཡོད་ག་སྐུ་བ་བལྟས་ཡོད་ག་རྒྱབ་བལྟས་ཡོད་ག་ནང་བལྟས་ཡོད་ག་ཕྱི་ནང་ཚང་མ་བཤིག་གི་ད་ནང་ན་གང་ཡོད་གང་མོ་ཞིག་ཡོང་དུས་ད་ཧ་ན་རིག་གནས་ཀྱི་ཐོག་ནས་བློ་འབྱེད་སྐྱོར་མ་ད་ད། འདི་ཧང་གི་བློ་འབྱེད་ཚུལ་བོད་པའི་ལོ་རྒྱུས་དག་མང་པར་ཡོང་རྒྱུ་མ་ད་སྲོལ་རྒྱུན་རིག་གནས་ཐོག་དཀོན་མཆོག་གི་དྲིན་ན། འོ་ད་དེ་གི་ཅིག་ཕན་ཚུན་མ་གཏོགས་འདི་བོད་མི་ཁྲི་ཚོ་500་600་བོ་འདི་ཁི་ག་གཉིས་ལ་ཅིག་སད་མ་ཐུབ་དུས་ད་ས་སྐྱོན་མ་ད། ཡིན་ནའང་ང་ཆ་ཆི་ཟིག་གི་ཡིད་ཆེས་ད་གདེང་ཚོད་ཡོད་ནི་ཟིག་མྱི་ཁྲི་ཚོ་རྫོགས་མེད་ཟིག་གི་ཁི་གི་རྟོགས་པ་སད་ཐུབ་ནོ་རྫོགས་གདེང་ཚོད་100%ཡོད་ནི་ད་ད། ངོ་རྒོལ་རྫོགས་མེད་ཡིན་ནི་ད་མཁན་པོ་དགེ་བཤེས་བླ་མ་ཆེ། ང་ཅག་དམའ་འབེབས་ཡིན་ནི་རེད། ངོ་རྒོལ་ཡིན་ནི་མཐོང་ཆུང་ཡིན་ད་ནམ་རྒྱུན་ད་ནི་སྐྱག་པ་དང་སྟབས་བྲིས་ཀི་རྒྱུ་ཁུ་རུ་དུམ་དགོན་མ་དུ་ནི་དུ་ཡིད་མ་ཡིད་ཅི་ཅི་གོ་མ་མྱི་རྫོང་ད་མིན་ཟི། འདིའི་མི་ལོག་གཅིག་གཉིས་ཟི་མི་འགོར་མེད་ཀ་ར་ང་གཉིས་སྐད་ཆ་འདི་ཆོད་དུ་འདི་དྲ་ཐོག་ནས་དེའི་རང་ཁམས་མྱི་ཆི་མི་ཟི་ཅི་ཅི་སྐྱེ་ད་ནི་མ་མཐའ་ན་རྟོགས་པ་སད་ཡོད་ནི་རྟོགས་པ་མ་སད་ན་རྟོགས་པ་སྐྱེ་ད་ནི་མྱི་ཆི་མི་ཟི་ད་ཚང་མ་ཆི་ཟི་ན་ཅིག་བློ་འབྱེད་ཀྱི་ནུས་པ་ཡིན་ནི་ད། རིག་གནས་ཀྱི་ཁུར་གི་རྙིང་པ་གི་མགོ་སྐོར་ཐེབས་སོང་ན་དོན་དངོས་མིན་ནོ། དེ་མྱི་རྣམས་ཀྱི་ད་བསམ་བློ་ན་འཇགས་དགོས་ནི་ད་ཤེས་དགོས་ནི། ད་དངོས་ཡོད་ཀྱི་སྤྱི་ཚོགས་འཛུགས་སྐྲུན་རྒྱག་དགོས་ན་ད་རིག་གནས་འདི་མོ་ཟིག་གོ་བ་གི་མིན་ནོ། ད་དངོས་ཡོད་སྤྱི་ཚོགས་འཛུགས་སྐྲུན་རྒྱག་དགོས་ན་རིག་གནས་གང་ཅང་པོ་འཐམ་དགོས། ད་མིག་དཔེ་གཏོང་དགོས་ན་ཨ་རི་ལྟ་བུ་འཇར་པན་ལྟ་བུ་ནམ་རྒྱུན་ཟེར་དགོས་ནི་ར། དེ་སོགས་ཀྱི་རིག་གནས་སྟོབས་ཤུགས་འདི་མོ་ཟིག་བརྟེན་ནས་སློབ་གསོ་འདི་མོ་ཟིག་གི་ལམ་ལུགས་འདི་མོ་ཟིག་སྒང་སོང་ཡས། སྔོན་ཐོན་གོམ་པ་འདི་མོ་ཟིག་སྤེལ་ཡོད་ནི། འུ་ཆོ་བོད་པ་རིམ་པ་དགུ་རྗེས་ན་ལྷག་པའི་ནོ་རིག་གནས་འདི་མོ་ཟིག་ག་འཐམ་མེད། རིག་གནས་འདི་མོ་ཟིག་ཡིད་ཆེས་འདི་མོ་ཟིག་ག་ཁུར་གི་སྐྱབས་བཅོལ་ཡས་ད་ཤོད་དགོས་མ་ཐུབ་ན་མཇུག་འབྲས་མ་ཐུབ་ནོ་རེད་ད་ཟེར་གོ་ག་ད་སྤྱི་ཚོགས་འཕེལ་རྒྱས་དེ་ག་འགྱོ་དགོས་ནི་རེད། མྱི་གི་ནང་སེམས་ཀྱི་སྤྱིའི་ཆ་ནས་འགྱུར་བ་ཆེན་པོ་སོང་བས་ད་རིག་གནས་ཀྱི་ཐོག་ནས་བླང་དོར་རེད་དགོས་ནི་རེད། ད་རིག་གནས་ཀྱི་ཏག་ཏག་མགོ་སྐོར་ཐེབས་ཡོད་ག་དཀོན་མཆོག་ཆེ་ལོ་1000་ཟིག་གི་རིག་གནས་མགོ་སྐོར་ཐེབས་སོང་ཟེར་གོ་རྒྱུ་ད་བདེན་པ་ད་ཅི་ངོ་འཕྲོད་གོ་ནི་ད་ཅི་མྱི་རྫོགས་མེད་ཟིག་གི་ཤིན་ད་ང་ཆི་གི་འདི་གི་སྐད་ཆ་འདི་གི་བློ་འབྱེད་གི་འདི་གི་ཕྱིར་ཟེར་ན་རང་དེ་ཀ་ཙམ་ཁྱེད་ཆོས་བཤད་དགོས་རྒྱུ་སྤུན་ཟླ་ནང་ཚོགས་གི་བར་ཅིག་མྱི་སྒེར་གྱི་ཅིག་བཤད་དང་འཁོན་འཛིན་འཁོན་སེམས་འཛུགས་སྐྲུན་རྒྱབ་ནི་ཙམ་མ་ཡིན་པ་སངས་རྒྱས་ཆོས་ལུགས་གི་སྲོག་རྩ་སོང་སྐེ་རྩ་བཀག་ཡིན། འོ་ད་རིག་གནས་ཀྱི་ནི་གཅིག་གཅིག་གཉིས་གཉིས་རྩིས་རྒྱག་འཕྲང་བ་དེ་འདུག་གི། འོ་ད་ཁྱེད་ཀྱི་རྣམ་འགྱུར་བདེན་པ་ཡིན་གནས་ལུགས་ཡིན་ཟེར་རྒྱུ་འདི་དང་འདི་དོན་ཚན་འདི་དང་འདི་གནད་དོན་འདི་དང་འདི། ད་བདེན་པ་མ་རེད་རྫུན་པ་རེད། བདེན་པ་ཡིན་ན་ཡིན་ནོ་ཁྱེར་ར་ཤོག་ད་བླ་མ་ཆེ་མོ་ཐུབ་རྩིས་རྒྱོབ། ད་ཆོས་སྐྱོང་སྲུང་མ་ཆེ་གི་ཁྱེར་ད་ཤོག་མཁན་པོ་དགེ་བཤེས་གི་ལྷན་ཅིག་ཚོགས་གྲོས་ཐག་ཆོད་གྲོས་བསྡུར་གྱིས་ལན་རྒྱོབ། དེ་ཧ་ན་རྩ་གཏུག་རྒྱུ་མིན་ནོ་གཏུག་ན་རེ་བ་བོར་མ། དྲ་ཐོག་ནས་མི་ཆེ་ང་ཅག་དགོན་པའི་ནང་ཡོང་། མཁན་པོ་དགེ་བཤེས་གང་ན་ཚོགས་ན་ཆེ་ཆེ་ཚོགས་ད་དེ་ཡོང་། ནང་ཆེན་ན་ཡོང་ཟེར་ཧ་ར། དེ་ཟེར་བོ་ནི་ར་གྲོགས། རང་དེ་ཀ་ཙམ་ཟིག་ལབ་དགོས་ནི་མ་ནང་ང་གཉིས་ཀྱི་ཁོམ་སོང་ཡིན་ཁོམ་ཚོ་ཁྱེད་ཀྱི་རྣམ་འགྱུར་བྱ་དགོས་ང་གཉིས་མཐོང་ཆུང་ཡང་དམའ་འབེབས་ཁྱེད་ཀྱི་ཡིད་ཆེས་ཟེར་ན་ཟེར། ཁྱེད་ཀྱི་གི་ཉེ་གྲངས་ཀྱི་ཆེད་དུ། ཁྱེད་ཀྱི་སྒོར་མོ་གི་ཆེད་ཚོང་གི་ཆེད་དུ་ཟེར། ར། དེ་ཁྱེད་ཀྱི་སྙིང་ནང་ནས་ང་ཅམ་མཐོང་ཆུང་རྒྱུ་མང་སོང་དེ་མོ་ཟིག་བྱ་དགོས་ནི་མ་རེད་ད་ལྟ་རེད། འོ་གཅིག་གི་ངོ་གཏུག་ག་ཁྱེད་ཀྱི་མཁན་པོ་དགེ་བཤེས་བརྒྱ་ཚོ་སྟོང་ཚོ་ཆུ་ལ་ལྷན་ཅིག་ཏུ་འཚོགས་གྲོས་བསྡུར་བྱས་ཏེ་ང་ཡི་ཚོགས་ཐོག་དེ་ཐོན་ན་ད་གཅིག་100%ཐོན་ན་སྐད་ཐོབ་གཏོང་ཤོག་ཁྱེད་ཀྱིས་དུས་ཚོད་གཏན་འཁེལ་བྱས་དང་ས་གནས་གཏན་འཁེལ་བྱས་དང་འོ་ད་ནང་བསྟན་ཆོས་ལུགས་ཀྱི་རིག་གནས་ཀྱི་སྲོག་རྩ་སྒང་ནས་ངེད་ཀྱི་ཡང་གནད་དོན་འདི་དྲི་བ་འདི་དང་འདི་ལན་རྒྱག་དགོས་ཟེར་རྒྱུ་འདི་ཆ་རེ་རེ་བཞིན་དུ་ཁྱེད་ཀྱིས་གྲ་སྒྲིག་ཨང་གསར་གྱིས་དཔང་རྟགས་ཚད་གྲ་སྒྲིག་གྱིས་སྒྲུབ་བྱེད་གྲ་སྒྲིག་བྱེད་དུས་ད་ག་དུས་ཡིན་ན་ང་ཚོ་ཐོན་ན་ད་ཟེར་གོ། ད་ད་ཧང་གི་རིག་གནས་ཀྱི་ཐོག་ནས་ཁིར་གི་དགག་སྒྲུབ་ཟེར་ན་བླང་དོར་ཟེར་ཁོ་ར་ཡིད་རྒྱུ་ནི་མ་རེད་ད། ད་རྫས་བཞིན་དུ་དང་བོ་དེ་ཅི་ད་མཁན་པོ་དགེ་བཤེས་གདོང་བླངས་ནས་མེད་དུས། ད་བཀོད་པ་མེད་ཀ་ད་བཙན་པོ་མགོན་པོ་སོང་ཁྱེད་ཀྱི་སྒོ་ནང་ཟ་གཏོར་རེ་ནང་འགྱོ་དགོས་ནི་རེད་ད། ཁྱེད་ཀྱི་སྒོ་ཕྱེ་ད་ཡོང་། ནང་སྐ་ཡོང་དགོས་ན་ནང་སྐ་བར་སང་ཉིན་ཡོང་དགོས་ན་སང་ཉིན་ཡོང་། ཕྱི་རོལ་དུ་དགོས་ན་ཕྱི་རོལ་དུ་སྔ་རོལ་ཐོན་དགོས་ན་སྔ་རོལ་དུས་ཚོད་ཁ་དྲོ་ཟླ་ཚར་རྒྱུ་ཅི་དེ་རྒྱག་ནས་ཡོང་དགོས་མ་རེད། དཀོན་མཆོག་གསུམ་ཡོང་བ་མིན་ན། དང་པོ་ཡིན་ན་དེ་ཟེར་གི་ཡོད། དང་པོ་ཡིན་ན་དེ་ཟེར་གི། ཁྱེད་ཀྱི་བོད་གི་ནང་ལོགས་གི་མཁན་པོ་དགེ་བཤེས་ཆོས་བརྒྱུད་གང་གི་བོད་ཁི་ཆོའི་ནང་བསྟན་ཆོས་ལུགས་ཀྱི་ནང་ཁྱེད་ཀྱིས་བཤད་དགོས་ཀྱི་དོགས་སློང་དང་དོགས་འདྲི་འདི་ཞིག་ག་ལན་རྒྱག་རྒྱུ་ཡོད། དཔང་རྟགས་ཡོད་ཟེར་དུས། ད་ང་ཆོས་དྲ་ཐོག་ནས་བཤད་ན་མི་བདེ་གི་འདུག་ན། སྐད་འཕྲིན་ཚོགས་པའི་ནང་ནས་བཤད་ནོ་དེ་ཅི་ནུས་པ་མི་ཐོན་གི་འདུག་ན། ཐད་ཀར་གི་ང་ཆོས་དགོན་པ་ནས་ཡོང་། རྩོད་གྲྭ་ནས་ཡོང་། ནང་ཆེན་ནང་ལོགས་ཡོང་ཟེར་གོ་ནི་ད། ད་འགི་ལས་སྐད་རྒྱག་རྒྱུ་མེད་ཀ། འོ་ད་ལྟ་ཟེར་གོ་ནི་གྲོགས་པོ་ཚོ། དེ་ཅི་ཅི་ཞིག་འདང་རྒྱག་གི་ད། ད་རིག་གནས་ཀྱི་སྒང་ན་ཨ་ཅེ་རིག་གནས་ཁུར་གི་སྒང་ན་ནུས་པ་ཆི་མོ་བཟོ་ནི་ན། ཁུར་གི་རྒྱབ་ལྗོངས་ཆི་མོ་ཡོད་ནི་མིན་ནི་ད་ང་ཚོ་གི་100%་རིག་འོང་ནི་ད། རིག་གནས་ད་བོད་པ་གི་ཁུར་གི་མྱི་ཁྲི་ཚོ་རྫོགས་མི་ཚེ་ཀླད་པ་ན་དེ་མོ་རྒྱབ་ལྗོངས་མེད་འདི་གི་རིག་གནས་ཟིན་འདི་གི་ལོ་1000་ཟབ་བཞག་དང་པོ་མུ་མཐུད་དུ་འཇོག་རྒྱུ་འདི་དེ་ང་ཚོ་སྐྱག་གི་ཁུར་ཤ་གི་བཟོ་སྐོར་མ་ད་དེ་དག་ད་ཉེན་ཁ་ཆེན་པོ་ད་འདི་རེད། ད་ཐར་བ་དང་སྐྱེ་བ་ཕྱི་མ་དང་ལས་འབྲས་དང་ད་ཞིང་ཁམས་དང་དམྱལ་བ་དང་ད་ལྷ་འདྲེ་གི་ཆེད་དུ་མྱུར་གྱི་སོགས་སུ་འབོག་སྟངས་ཀྱི་ཆོས་ཀྱི་ལོ་1000་ཟམ་དང་པོ་མུ་མཐུད་དུ་ཆོས་ལུགས་པ་ཆོ་ཁུར་གི་མཚམས་མ་བཞག་རྒྱབ་ལྗོངས་མེད་ནོ་རིག་གནས་དེ་མཇུག་འབྲས་མེད་ནོ་རིག་གནས་དེ་མི་མང་གི་ཀླད་པ་ན་མུ་མཐུད་དུ་སྡུག་གིན་ཟེར་ན། ད་དེའི་མཇུག་འབྲས་དེ། རང་གིས་ཟིག་གི་ད་ཁག་ཐེག་ཡེད་ཐུབ་རྒྱུ་དེ་མཇུག་འབྲས་དེ་གི་འགན་ལེན་ཐུབ་རྒྱུ་ཟིག་མ་རེད། ད་དེ་ཡི་སྒོ་ནས་ད་ཆི་ཟིག་དགོས་ཟེར་ན། ད་མཚམས་འཇོག་དགོས། མཚམས་འཇོག་དགོས་ན་ཆི་ཟིག་དགོས་གི། ད་གསར་བརྗེ་ཡེད་རྒྱུ་མ་རེད། ཆི་གི་སྟབས་རེ་རྒྱུ་མ་རེད། ད་བཙན་པོ་སྐྱེ་དགོས་རྒྱུ་མ་རེད། ད་རིག་གནས་ཀྱི་ཐོག་ནས་ཡིན་གཅིག་མིན་གཉིས་སེམས་ངོ་སྤྲད་རྒྱུ་རེད། རིག་གནས་ཁུར་གི་རྒྱབ་ལྗོངས་མེད་ནོ་ས་ར་གི་ར་མྱི་རྣམས་མྱི་གི་གོ་རྟོགས་ཀྱི་ཐོག་ནས་ཁུར་གི་དང་ལེན་ཡེད་གི་འཇུག་རྒྱུ་རེད། ད་ལྟ་རེད། ད་དེའི་ལས་ཀ་དེ་རྒྱག་གོ་ནི་ར་གྲོགས་པོ་ཚོ། དེ་ཆེ་གོ་ད་ཁྱེད་ཀྱི་མང་ཚོགས་ཀྱི་སེམས་གདངས་ཟིན་ནས་ངུ་གཉིས་ཀ་བརྩེ་བ་ཟིག་ཐོན་རྒྱུ་ནི་ད་དངོས་གནས་དྲང་ནས་མྱི་གཅིག་རེ་གཉིས་རེ་གི་དོན་དག་ཡིན་ནི་མ་རེད་ད། མྱི་མགོ་ཁྲི་ཚོར་རྫོགས་མི་ཚེ་དེའི་མི་གི་ལོ་1000་ཟིག་རང་མགོ་སྐོར་ཐེབས། རིག་གནས་ཀྱི་ཕྱིན་ཅི་ལོག་གི་ལམ་ཁ་བུད་སོང་ནི། མཇུག་འབྲས་མེད་ཟིག་ལམ་ཁ་བུད་སོང་ནི། དེ་གི་ད་སྤྱི་ཚོགས་དུ་ཐང་རྒྱག་ཡག་བཏང་ནོ། ད་མུ་མཐུད་དུ་འདི་ག་ཕྱི་སོང་དུས་མུ་མཐུད་དུ་དེར་སྤྱི་ཚོགས་ཡར་ལངས་རྒྱུ་མེད་རྒྱུ་རེད། དེ་གི་ད་རིག་གནས་ཀྱི་ཐོག་ནས་མགོ་སྐོར་ཐེབས་འདུག་ནོ་ས་ར་ག་རེ་ཁུར་གི་ལམ་ནོར་ལྡོག་ཤེས་ཡིན། ད་རིག་གནས་དེ་ཁུར་གི་ནུས་པ་ཆི་མོ་བཟོ་ན། ཁུར་གི་ས་མཚམས་གང་ཟིག་འཇོག་དགོས་ན། ཁུར་གི་ཐུགས་ཐོག་ངོ་གདོང་ངོ་མ་དེ་ནས་བཞག་བཏང་ན། སྤྱི་ཚོགས་ཀྱི་ཁྱོན་ཡོངས་ཁུར་གི་དབང་བསྒྱུར་རེད། ཁྱོན་ཡོངས་ཀྱི་ཁུར་གི་ཀླད་པ་དེ་བདག་རྒྱག་རིན་ཐང་གི་བསམ་བློ་དེ་ཁུར་གི་བདག་འཛིན་མ་ཡིན་ན། ད་རིག་གནས་དེ་ཕྱི་དང་རིག་གནས་ཁོ་རང་མེད་པར་གཏོང་དགོས་དོན་མ་རེད། གཏོང་དགོས་ཟེར་བོ་ནི་མ་རེད། དགོན་པ་གཏོར་དགོས། བླ་མ་མེད་དགོས། སངས་རྒྱས་ཆོས་ལུགས་མེད་པར་བཟོ་དགོས་ཟེར་བོ་ནི་མ་རེད། ད་ལྟ་རེད། ལག་ཤང་རྒྱུ་མང་སོང་ནོ། རྒྱབ་ལྗོངས་མེད་ནོ། མཇུག་འབྲས་མེད་ནོ། དེ་མོ་གི་དྲིལ་བསྒྲགས་ཀྱི་རིག་གནས་རྫུན་མ་དེ་གི་ལག་ཤང་རྒྱུ་མང་སོང་དུས་ད་ཆབ་སྤྱི་ཚོགས་ཀྱི་མཇུག་འབྲས་འདི་ཡོང་དགོས་ན། ད་དང་པོ་མུ་མཐུད་དུ་ཆོས་ལུགས་པ་ཆེ་དབང་བསྒྱུར་རྒྱུ་སྤྱི་ཚོགས་ནང་ད་ཞིང་ཁམས་དག་དམྱལ་བ་བསྒྲགས་ཡི་སོང་དུས་ད་མཇུག་འབྲས་ཡ་ང་བ་རེད་ཟེར་གོ་ནི། ད་ཅི་ཅི་འདང་དེ་རྒྱག་ཤེས་ཀྱི་ད་ཅི་གོ་ཅི་བཟོ་ནི་རེད། ཨ་ཅག་ཕན་ཚུན་གི་བར་བརྡ་ཟིག་འཕྲོད་རྒྱུ་ནི་རེད། འོ་དེ་ཡིན་ད། ཨོ་དེ་རེད། འོ་དེ་རེད། ད་ཁྱེད་ཚང་མ་གི་དེ་རེད། ཨ་ཅག་བོད་གི་དེ་གི་མྱི་འདི་ཅག་གི་ལོ་རྒྱུས་ཀྱི་སྟེང་ནས་ཞིག་དཀའ་ཁག་ཆེན་པོ་རེད། འཕྲད་ཐེངས་རེ་རེ་ཨ་ཅག་གི་མི་རིགས་འདིའི་ཆེད་དུ་སོ་སོ་རང་ཉིད་ཀྱི་ཁུར་གི་ཆི་ཟེར་ན་ཚེ་སྲོག་ཚུན་ཆད་པོ་དེ་མ་ག་དེ་གི་ད་ལྟ་མར་རྩ་བཞག་ཅིག་རུང་དེ་ཡི་དཀའ་ལས་རྒྱག་མཁན་འདི། ཕ་ཡུལ་འདི་སྲུང་སྐྱོབ་བཟོ་མཁན། ནང་མི་སྲུང་སྐྱོབ་བཟོ་མཁན་འདི་སུ་ཡིན་ནི་རེད། ད་ཅི་དེ་བོད་གི་མྱི་ཨ་ཅག་ག་ཡིན། བོད་གི་མྱི་ཕལ་བ་ཕལ་བ་འདི་ཅག་ཡིན་ནི་ད། དེ་མ་གཏོགས་ཨ་ཅག་གི་ཆེད་དུ་དེ་གི་ད་ལྟ་གི་འདི་མི་གི་རྒྱལ་ཁབ་ཆེན་པོ་ཆ་གི་ཆི་ཟེར་ཟེར་ན་དེ་གི་ད་ལྟ་གི་འདི་དེང་རབས་ཀུན་གི་དེ་གི་དམག་སྦྱོང་སྤྲད་བཞག་ནི་འདི་མི་དམག་མི་ཆ་ག་དེ་གི་ད་ལྟ་གི་དེང་རབས་ཀུན་མཚོན་ཆ་ཚད་ལྡན་གྱི་ལག་བཞག་ཡོད། ཨ་ཅག་གི་ཟ་ནི་མངགས། ཨ་ཅག་གི་གསོ་ནི་མངགས། ཨ་ཅག་གི་དེ་གི་ད་ཕ་ཡུལ་འཕྲོག་བཅོམ་ཡེད་ནི་མངགས། དེ་མི་སྐབས་ཐོག་རྣམ་པ་ཀུན་ཏུ་ཆི་ཟེར་རེད་ད། མྱི་ཆ་ག་དེ་གི་ད་སོང་དེ་ཅོ་གྲངས་ཟེར་རེ་རྒྱུག་ནི། ལ་རྒྱ་ཅན་ཅིག་ཕ་ཡུལ་ར་རྒྱབ་མཁན་ཅིག་སོ་སོ་རང་ཉིད་ཀྱི་ཕུ་ནུ་གི་ཚིག་དེ་ད་ལྟ་གཅེས་སྲོག་དམར་པོ་ཐང་དེ་ད་ལྟ་ཧོ་ཀ་མི་འཇུག་ནི་ཆ་གི། དེ་ཆ་གི་ད་ཆི་ཟེར་གྱི་ན་སོ་སོ་རང་ཉིད་ཀྱི་ཅིག་བྲང་ཁོག་ཟེར་དེ་ཆུང་ད་མདའ་བོ་དེ་མདའ་དང་ཚིག་དེ་ད་མཚོན་ཆ་ཐམས་ཅད་པོ་དེ་རང་རང་གི་ལུས་སྟེང་འབབ་སྐབས་ཅིག་སོང་མེད་ད། དེ་མ་གཏོགས་ད་གོང་ནས་བཤད་གི་འདྲ་བོ་དེ་རེད། ད་བོད་མི་འདི་ཕ་ཡུལ་མགོན་པོ་བཙལ་ན་ནི་ད་ར་ཁུར་དེ་ནི་མ་ད། དེ་མེད་ནོ་ད་ཆེ་ལོ་རྒྱུས་རེ་རེ་གི་སྟེང་ནས་ད་ཁུར་ཁུར་ཡེ་ཤེས་དགོས་ན། ཝེ་ཨ་ཅག་གི་དེ་རེ་མགོ་ལོག་རེ་ཟིག་མཚོན་ན་མ་པུ་ཧྥང་གི་བཙན་འཛུལ་ཐེངས་མ་བདུན་ན་བརྒྱབ་ཟིག་ཨ། དེའི་སྐབས་ཐོག་ད་བུད་མེད་ཆི་མོ་མང་བཙན་གཡེམ་བརྒྱབ། ཨོ་ཡ། རྒད་པོ་ཆི་མོ་མང་དམར་གསོད་བརྒྱབ། དགོན་པ་ཆི་མོ་མང་དེ་ད་མེད་པར་བཟོ། དེའི་ཉི་མ་དེ་ད་བོད་མི་འདི་དག་ད་ཕ་ཡུལ་མགོན་པོ་བཙལ་ན་ནི་ད་མེད་ག་མེད་དེ་ད་ཆི་ཆི་ཞིག་དགོས་ནི་ད། ཨོ་རང་ཉིད་རང་ཉིད་སྐྱབས་བསྡད་གི་མ་གཏོགས་ལྷ་གི་ཆ་མི་སྐྱོབ་གི། སྔོན་ཆད་ཀྱི་ལོ་རྒྱུས་ཀྱི་སྟེང་ནས་དེའི་སྐྱབས་མ་མྱོང་ད་ཕྱིན་ཆད་འདྲ་སྐྱོབ་སྲིད་ཀྱི་མ་རེད། ཆི་ཟིག་ག་ཟེར་ན། སྔོན་ཆད་འདས་པའི་ལོ་རྒྱུས་ཀྱི་སྟེང་ནས་བོད་པ་ལ་ལོ་ངོ་1000་གི་རིང་ཀ་བོད་པ་ཟེར་བོ་རྒྱུ་དེ་སོག་པོ་གི་བལྟ་གི་བཙིར། ཁ་ཆེ་གི་བཙིར། འོ་ཡ་མན་ཇུ་གོང་མ་གི་བཙིར། དེ་གི་ཆི་ཟེར་གྱི་ན་ད་གི་མིང་རྒྱལ་རབས་ཀྱི་ཚིག་གི་ད་དམག་གི་བཙིར། བཙིར་ནི་ཏག་ཏག་བོད་ཁུལ་གྱི་རྐང་འོག་ནས་བདའ་ཟིག་ག་ཞིག་ག་བསྡུར་ཟིག་དཀོན་མཆོག་གསུམ། དེའི་སྐབས་ཐོག་ད་སྐྱོབ་ནི་ཟིག་ཁུར་ཟིག་མེད་པ། ཡིན་མིན་ན། མེད་ནི་དེ་ད་ཤི་དགོས་ནི་ད། དེ་གི་ད་ང་ཆ་ཆི་ཟིག་དགོས་ཤི་དགོས་ནི་ཟིག་དེ་ང་ཁར་སང་། ང་ཆ་མགོ་ལོག་ནས་དགོན་པ་རེ་གི་ན་སོང་ནི། དགོན་པ་རེ་ན་སོང་ད་གྲྭ་ཆ་གི་དག་སེམས་གི་ཆི་ཟིག་རེད་ཟེར་ན་ཡང་ཅི་དག་ད་ཁུར་ཆ་གི་ང་ཆ་གི་ཁ་བརྡ་ཡིན་ཟིག་ད་ང་ཆ་ང་འདི་ཚོ་ཟིག་གི་ད་དེ་རེད་ཁུར་གི་ལྟ་ལོག་ག་རེད་ཟེར་འདི་བཤད་གི་ཡིན་ན་ཆ་མཚོན་ན་ཁུར་གི་དགོན་པ་ཟིག་གྲྭ་ཡིན་ད་དུང་ང་ཆ་གི་དག་ད་དག་མི་རིགས་ད་ཕ་ཡུལ་ད་འདི་ཞིག་བཤད་ཁྱེར་འདི་སྐོམ་ཚོགས་སེམས་གི་ན་ཟུག་གཅིག་པ་རེད་ད། སེམས་གི་ན་ཟུག་གཅིག་ཏག་ཏག་རེད། ཡིན་ནའི་སྐབས་ཐོག་ཆི་ཟེར་གྱི་ད་ང་ཆ་བར་བར་ཐག་བཟོ་གི་ད། ཆི་ཟེར་གྱི་ད་ཉི་ད་ཆ་གི་ཆི་བསམ་དགོས་གི་ད་ཁོང་ཆ་ག་ཉི་དང་གི་བོད་གི་ཅབ་ནས་ཟིག་གི་ད་ད་གི་མ་ར་འཛིང་ས་བོ་དེ་སྡུག་ས་བོ་དེ་ཁྱད་གསོད་ཡེ་ས་བོ་ད་དེ་མི་ཟིག་བཏང་དེ་བསམ་དེ། ཆི་ག་དེ་ནས་ང་ཆ་གི་བར་འདི་མི་གི་དོན་དག་ཆི་ཟིག་འབུད་དགོས་བཞག་ནི་ཟེར་ན། འདི་400་ན་ཀི་མ་ཀི་འབྱུང་ཁུངས་ཆི་ཟིག་ནི་རེད་ཟེར་ན་ད་ད་དགྲ་གྲོགས་གཉིས་ཀ་གཏམ་བག་གཉིས་ཡ་དག་ད་བགོ་བཤའ་ཁིར་ཀ་སོ་སོ་ཡི་ཁིར་ཀ་གཏོར་འཇོག་ནི་ཟེར་ནི་ཟེར་དུས་སངས་རྒྱས་ཆོས་ལུགས་ནི། དཀོན་མཆོག་སེམས་མིན་ནི་མ་ནི་བོད་གི་མ་ཀི་སྐྱ་སེར་གཉིས་ཀྱི་བར་ན་ངོ་སོ་མྱི་སྒེར་ངོས་ནས་སྐོར་ལྡོག་ཅིག་གི་རྩོད་པ་ཡོད་ས་མེད་ད་ད་གི་ད་འདི་ཡི་ཁིར་ཀ་སོ་སོ་རང་ཉིད་ཁིར་ཀ་ཟིག་གི་ད་ནོར་བསྡད་ཡོད་ས་ཟིག་ད་ལན་བསྡད་ཡོད་ས་ཟིག་ནི། རེད་ཡ། རེད། དེ་ན་ད་ཆི་ཟེར་གྱི་ན་ད་འདི་ཆ་ཐམས་ཅད་པོ་ད་ཆ་གི་རིག་གནས་ཟིག་ག་ཡིད་ཆེས་ཁ་ཡི་ད་ཆ་གི་བར་སྐྱོན་འདི་རྩོད་པ་འདི་ཆ་ཐམས་ཅད་པོ་ཐོན་ན་ད། སངས་རྒྱས་ཆོས་ལུགས་ཟེར་རྒྱུ་འདི་ཐོན་འདི་བྱུང་ཨ་ཆ་གི་བར་གི་འཐབ་འཁྲུག་ཅིག་ལྟོས་དེར་ནང་འཁྲུག་ར། ཝེ། ད་མ་ཆི་ཆ་ག་བོད་དར་དགའ་ནོ། བོད་གི་ཆེད་དོན་ཟིག་ཡོད་ཚུལ་དེ་འབྲི་བོ་ནོ་ཚང་མ་ཤེས་ནི། གྲྭ་ལར་རྒྱ་ཅན་ཆ་གི་མི་རིགས་གི་མེད་གི་དག་ད་དག་བློ་ཁོག་ནི་ཆ་ཡིན། ཡོད་ཚད་ཤེས་ནི་ད་དཀོན་མཆོག་སུ་ཤེས་ནི་མ་རེད་ད་ར་ཆི་ཟེར་གྱི་ན་ད། རྩ་བ་ཉིད་ནས་ཆ་རྩ་བའི་ཆ་ནས་བོད་གི་ཟིག་དག་ད་དག་མ་འོངས་པ་ཟེར་དགོས་རྒྱུ་ཟིག་ད་བོད་ད་སང་ཉིན་ཟེར་རྒྱུ་ཟིག་ཡོད་དགོས་བཞག་ན། ཡིན་གཅིག་མིན་གཅིག་གི་ཆི་ཟིག་མ་གི་དག་ད་ད་ཡེད་དགོས་ནི་ཟེར་ན། འུ་ཅག་ཉེ་དྲག་རྒྱག་དགོས་ནི་མ་དགོན་པ་ཆ་གི་ཐང་ཡེད་དུ་ཅོ་རང་རང་གི་ཕྱོགས་ག་དག་ད་ད་གི་འདི་མི་རྒན་ནི་ད་ད་ཚུར་དམག་གཅིག་ནི་གི་མྱི་གི་འུ་ཅག་ཉེ་དྲག་རྒྱག་རྒྱུ་མ་རེད། ང་ཆ་གི་ཁྱིམ་ལ་ལོག་སོང་ན་བཀའ་ཐང་སོང་ན་ཉེ་དྲག་རྒྱག་གི་མ་རེད་ད་ཧྲིག་གི་མ་རེད། བླ་མ་གྲྭ་བ་སྐུ་མདུན་ནས་བཟུང་སྟེ་བྱུང་ད་སྔོན་ཆད་ཆི་ཆ་གི་དག་ད་དད་པ་ཅན་ཆ་གི་ཚིག་དག་ད་ད་གི་འདི་ཆི་ཟིག་རེད་འདི་ད་གི་འདི་དྲག་པོ་གསར་བརྗེའི་སྐབས་ཅིག་ནས་སྐབས་ཐོག་དག་སྐུ་མདུན་རྒྱ་རེད་དག་ས་རྒྱ་ནི་འདྲ་སྐྱིན་ལ་རྒྱ་ནི་འདྲ་ལྕགས་པ་མ་གི་ངོ་དྲི་རྒྱ་ནི་དེ་མི་དུ་མ་གི་ཧྲིན་ནི་མ་དང་ཆ་ད་ག་བཞག་ན་ལི་ནི་མ་རེད། དཀོན་མཆོག་གསུམ་འདི་འདྲ་ནི། དེ་ན་ད་ཆི་ཟིག་ག་འདི་མི་ཟིག་བཤད་དགོས་བཞག་ནི་ཟིག་འདི། ད་ཨ་ཅག་གི་ཡིན་གཅིག་མིན་གཅིག་གི་སངས་རྒྱས་ཆོས་ལུགས་ག་ཡིད་ཆེས་མི་ཉན་ནོ། ང་ཚོ་མི་རིགས་ཟེར་རྒྱུ་འཇིག་རྟེན་པའི་ཟིག་དག་ད་ཁིར་ཀ་འཇིག་རྟེན་པ་སྐྱེ་བོ་ཕལ་བ་གི་ཟིག་དག་ཁིར་ཀ་སྤྱི་ཚོགས་འདི་ཡར་རྒྱས་འགྱོ་དགོས་ན། ཨ་ཅག་གི་ཡིད་ཆེས་ཡེད་ས་བོ་ད་རྩ་བ་ཉིད་ནས་ཆོས་ལུགས་ཡིན་མི་ཉན། འཇིག་རྟེན་ཡར་རྒྱས་འགྱོ་དགོས་ན། མི་རིགས་ཡར་རྒྱས་འགྱོ་དགོས་ན། ཡིན་གཅིག་མིན་གཅིག་གི་འཇིག་རྟེན་པའི་རིག་གནས་ཀྱི་སེམས་ཁམས་གྲུབ་སྐབས་ཅིག་གིས། ལུང་པ་གཞན་པ་ནང་བཞིན་ད་ཆི་ཟེར་གྱི་ན་འཇིག་རྟེན་པའི་རིག་གནས་ཀྱི་སེམས་ཁམས་དང་འཇིག་རྟེན་པའི་རིག་གནས་ཀྱི་ནང་ལོགས་ནས་ར་དེང་རབས་ཀྱི་ཁིར་ཀ་ཟིག་རིག་གནས་ཐམས་ཅད་པོ་དང་སྔོན་ཆད་ཀྱི་སྲོལ་རྒྱུན་གྱི་མི་ཆོས་རིག་གནས་དེ་འདི་ཆ་གར་གྱི་ཟུང་དུ་འབྲེལ་བ་གི་སྟེང་ནས་དེ་རེད་ད་མདུན་སྐྱོད་རྒྱག་འཇུག་དགོས་ན་ད། དོན་མ་ཀ་བཟིར་རྒྱུ་ཡོད་ནི་མ་ད། ཤི་བ། ལྷ་གང་གོ་ཡི་མ་ཡོད་ནི་མ་ད་སྒྲུང་རེད། ཝ། ལྷ་དམག་གང་གོ་ཡི་མ་ཡོད་ནི་མ་སྒྲུང་རེད། ཨ་ཅག་གིས་དག་ད་དག་ཐོབ་པའི་ཐོག་འུ་ཚ་ནི་ཉི་མ་དེ་ད་རང་རང་གི་གྲངས་ཟེར་རྒྱུ་མ་གཏོགས་རང་རང་གི་བླ་ཆག་མ་གི་དག་ད་ས་ཧོ་རྒྱུ་མ་གཏོགས་གཞན་མ་ཁུར་བཟོ་ནི་མ། ཁྱེད་ཅག་གི་འདིའི་དུས་དེ་རྒྱལ་དབང་13པ་ཟེར་ན་བཅར་འདྲི་ཟིག་གི་ཁྲིད་གི་ཡིན་ཟེར་ནི་ད། ཁིར་གི་འུ་ཁ་ཅར་སྐྱོབ་མི་ཐུབ་ཀྱི་དབང་དུ་བཏང་ཁིར་གི་སྐྱོབ་ཐུབ་དགོས་ག་དྲང་མོ་བཤད་ན། རེད་ད་ར། ད་ལྟ་རེད། དབྱིན་ཇི་གི་དམག་ལྷ་ས་ཐོན་ནས་སྐབས་ཐོག་བོད་གི་མྱི་ཆ་ཆི་ཟེར་ནི་རེད་དེ་བོད། རྒྱལ་དབང་13པའི་བོད་བཅའ་ཡིག་ད་ནི་མ་རེད་ཤི་ག་བོད་གི་རྒྱལ་དབང་13པ་བཅའ་ཡིག་ད་ནི། རེད་མིན་ནི། ད་ར་ཡིག་རྨོངས་པ་ཆ་གི་འབྲོག་པ་ཆ་གི་འོ་རོང་བ་ཆ་གི་འདི་མི་གི་རྒད་པོ་སྤྱིར་བཏང་བ་ཆ་གི་ད་ལྟ་རྩེ་ཕྱག་མ་གི་ད་ལྟ་ཁ་བརྒྱབ་ད་བྱུང་ད་འུ་ཆོག་རྩ་ཁོ་མ་ཆ་གི་ཟིག་ད་ལྟ་ད་གི་ཁྲག་ཁུར་ད་བྱུང་ད་དེ་ཡིན་དང་13པ་ཧ་ར་བཅའ་ཡིག་ད་ནི། སྐབས་ཐོག་དེ་ཐོན་ན་13པ་བཅར་འདྲི་ཟིག་ཡིན་ཟེར་ཡ། ཁྱེད་ཅག་གི་ད་པའི་ངོས་ཐད་ནས་བཤད་ན་གང་གོ་ཡི་ངོས་ཐད་ནས་བཤད་ན། ཨོ་ལྷ་གི་ལུང་ལྷ་བླ་མའི་ལུང་བསྟན་ནང་། ཨོ་དེ་གི་ད་ལྟ་གི་ཆི་ཟེར་གྱི་ན་ཆ་གི་ལྷ་མོའི་ལམ་ཚུལ་ནང་ལོགས་ཟིག་དེ་གི་ད་རྟགས་ཐོན། ཨོ་དེ་གི་ད་ཆི་ཟེར་གྱི་ན་ཞིག་མི་མངོན་ནམ་མཁའི་དབྱིངས་ནས་ལྷ་ཐམས་ཅད་པོ་དེ་མ་གི་རྨི་ལམ་ནང་ཟིག་དེ་གི་ད་ལུང་བསྟན་མ་གནང་། དེའི་རྟེན་འབྲེལ་གྱི་ཕ་ཁ་ཐམས་ཅད་པོ་འཕྲོད་བསྡད་བྱུང་ད་དེ་རེད་བཅར་འདྲི་ཟིག་ཟེར་རྒྱུ་དེ་ད་དེ་རེད་དེ་ཡི་ཁུར་གི་ཐོན་ནི་ཡིན་ཟེར་ན་ར། དེའི་ལོ་རྒྱུས་དེ་ཁུར་མང་བོ་ཆེ་སྐྱོད་དེ་13པའི་བོད་སྐྱབས་ཟིག་དེ། བོད་ཀྱི་རྒད་པོ་རྒད་མོ་ཆ་གིས་དེ་གི་དེ་13པ་སྐྱབས་ཟིག་ར། ཡ་13པའི་ཁུར་གི་རང་གི་འོ་ཐོག་གི། ཡ་13པ་བཤད་མི་དགོས་གི་ཅི། 13པའི་རྒྱབ་ལྗོངས་ན་སུ་ཡོད་གི། བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཆ་ཚང་ཡོད་གི། ཆ་ཚང་གི་ད་ཆི་ཟེར་ན་སངས་རྒྱས་བསྟན་པ་དང་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་མཁན་གི་ད་རྒྱལ་བ་13པ་ཐམས་ཅད་པོ་དེ་མ་ག་སྟོབས་ཅན་གི་བརྩི་བཀུར་ཡི། དེ་གི་ད་མཆོད་པ་འབུལ་ཡི། དེ་གི་ཡ་མཚན་ཟིན་ཟིན་གང་གོ་ཡི་དེ་མི་ཅི་གོ་ག་དེའི་སྐབས་ཐོག་དེ་མ་མཐའ་ད་དེ་གི་དད་པ་མེད་ནི་ད་དེ་གི་ད་ཅིག་གྲྭ་བ་ཡི་མེད་ནི་འདི་མི་གི་ས་རུ་སི་རེ་ཆ་གི་ད་དེ་གི་སྡོམ་དམ་ཚིག་མ་གཙང་ནི་གྲྭ་རྒན་བླ་རྒན་བཅུ་རྒན་ཆ་གི་ད་དེ་ཆ་གི་ཅིག་རོགས་པ་མི་བཟོ་ན་ད། 13པ་དེ་13པའི་སྐབས་སུ་གི་ད་དངོས་གནས་དྲང་གནས་ཆོས་རྒྱལ་ཆེ་བོ་ཆ་གི་བླ་ཆེན་ཆ་ག་ད་ཉི་ད་ཆ་དེ་ལྷ་བླ་མ་མཁའ་འགྲོ་ཆོས་སྐྱོང་ཆ་གི་རོགས་པ་མ་བཟོ་ན་རང་མགོ་ཐོན་དགོས། ཡང་ན་རོགས་པ་བཟོ་དགོས་ས་བོ་ད་ཆ་ཡིན་ནི་དེ་མི་ལྟར་ག་ཡིན་ལྟར་ག་ཁུར་ཟེ་ལི་མེད་ག་ཨ་ཡོ་ག་ཡ་ཆ་དེ། ཁུར་ཟོ་ཡོད་གི། ལོ་རྒྱུས་ཀྱི་སྟེང་ན་མྱི་སྣ་ཁུར་ཟོ། དཔེ་མཚོན་གཙོ་ད་མི་དགོས་ནི་ཁུར་ཟོ། ཁུར་ཟོ་ནི་མ་རེད། ཟེར་ནས་ད་ཨ་ཅག་གི་མྱི་སྐྱོབ་དགོས་བཞག་ན། ད་ཆི་ཟིག་དགོས་ནི་རེད་དེ། ཨ་ཅག་ག་ར་དུག་ད་ཨ་རི་ད་ར་འཇར་པན་ནང་བཞིན་དུ། མྱི་རང་ཉིད་ཀྱིས་བསྐྲུན་པའི་རིག་གནས། མྱི་རང་ཉིད་སྲུང་སྐྱོབ་རྒྱག་ཐུབ་མཁན། འཇིག་རྟེན་པའི་རིག་གནས། འཇིག་རྟེན་ཡར་རྒྱས་གཏོང་ཐུབ་མཁན་འདིའི་མི་གི་རིག་གནས་ཆ་ག་ད་དར་དགོས་ནི་རེད། རྩོད་པ་ཁུར་ཟོ་ནི་མ། དོགས་པ་ཁུར་ཟོ་ནི་མ་ད། ཝེ། དོ་ཚིགས་ཅན་འདི་དུས་དེར་དོ་ཚིགས། ད་གི་འདི། རྫས་འགྱུར་གྱི་སྟེང་ནས་དག་ད་ནོ་བེལ་རྟགས་མ་ལེན་མཁན་གི་དག་ད་དག་འདི་སློབ་དཔོན་དེ། སློབ་དཔོན་འདི་བརྩམས་ཆོས་དུས་དེ། ཉི་ད་གི་ཆི་ཟིག་ཡོད་གོ། དཀོན་མཆོག་མེད་གི། མྱི་ད། དག་ད་གང་རེད་ཟེར་ན་ད་གོག་འགྲོ་སྲོག་ཆགས་ད། རུས་སྦལ་ད། རི་བོང་ད། མྱི་ད་འདི་ཆ་ག་ད། རྩ་བའི་ཁུག་གི་མ་ལག་འདྲ་ཟིག་གཅིག་རེད་ཟེར་ད། དོ་ཟི་ས་ར་དགའ་ར་བཟོ་ག་ཡིན་དང་། དཀོན་མཆོག་མ་གི་ཡིད་མི་ཆེས་རྒྱུ། ཆོས་ལུགས་ཀྱི་ནང་ལོགས་ཀྱི་ཁྱབ་བསྒྲགས་ཆ་གི་ཁྱབ་བསྒྲགས་ཡིན་ན་ཆོག་ནོ། ཁྱབ་བསྒྲགས་ཡིན་ན་དོ་མ་གི་དེ་ཡིད་ཆེས་ན་མི་ཆོག་ནོ། དེའི་ཁུག་གི་ཨ་ཅག་གི་ལོ་དགོས་དུ་ཞིག་གསར་ཞིག་རྒྱབ་ཡིག་དགོས་ག་ད་ཨ་ཅག་གི་ར་ད་ཆི་ཟིག་དགོས་བཞག་ན་ད་ད་དགོས་བཞག་ཞེས་པ། ང་ཅག་གི་མྱི་མྱི་མ་ག་སྐྱོབ་དགོས་བཞག་ཡིན། མྱི་རང་ས་སྲུང་དགོས་བཞག་ན། ད་ཡིན་གཅིག་མིན་གཅིག་གི་མྱི་གི་རིགས་འདི་དགོས་ན་ད། དོ་གི་རེད་མ་གཏོགས་ད་ངུ་གཉིས་ཀ་དམིགས་བསལ་གི་ཕ་བསད་སོང་ནི་མ་རེད། མ་བསད་སོང་ནི་མ་རེད། ད་ཅང་ར་མ་རེད། དངོས་གནས་དྲང་བཞག་ཟེར། ཡིན་མིན་ན། མི་རིགས་ཀྱི་དར་རྒྱས་ཀྱི་ཆེད་དུ་སྐད་ཆ་འདི་མི་ཁུར་གྱི་དྲང་མོ་དྲང་བཞག་བཤད་དགོས་ཐུག་སོང་ནི་ད། སོ་སོ་རང་ཉིད་ཀྱི་ཏག་ཏག་ལྟར་རེད། རང་སྲོག་གི་འབེན་ཡིན་དེ་ཀྱང་སྲོག་རྩ་འདི་ཨ་ཅག་གི་རྩ་གི་ཕྲ་བའི་སྲོག་རྩ་གི་འདེགས་ལྡན་ཡིན། སྐབས་ལས་མང་མྱངས་ནས། དེ་བོ་རིན་པོ་མིན་ན་དངོས་གནས་དྲང་ནས་ཡོད་ད་ལྟ། ཟེར་བ། དེ་ན་ཆི་ཟིག་ལ་མྱང་དགོས་བཞག་ནི་རེད་ཟེར་ད། ཨོ་ལོ་རྒྱུས་བལྟས་བཞག་ནི་ད། ཆོས་ལུགས་སྦྱངས་བཞག་ནི་ད། ཨོ་བདེན་མི་བདེན་འདྲ་ཧ་གོ་སོང་ནི་ད། ད་ཆི་ཟེར་ད། ཨོ་ད་སློབ་སྦྱོང་འདི་མི་ཟིག་དེ་ཆུང་ད་ལོ་རྒྱུས་བལྟས་ཆོས་ལུགས་སྦྱངས། ད་ལྟ་རེ་ཡོད་ཚད་ཐམས་ཅད་པོ་འདི་བཞག་ན་ད་ཁ་ཕྱིར་འཁོར་དུས་ད་ལས་ཀ་གཅིག་ཡོད་ནི་ད། སློབ་སྦྱོང་བྱ་རྒྱུ་ལས་ཀ་གཅིག་ཡོད། ཆི་ཟེར་ཟིག་ད། འཇིག་རྟེན་འཚོ་བ་འདིའི་ནང་ལོགས་ནི་ད་དྲང་བདེན་ཅན་གྱི་ལས་ཀ་ལས་རྒྱུ། ཡང་ན་ཆི་ཟེར་ཟིག་ན་ད། སྒྲུབ་དགོས་ཀྱི་ལས་ཀ་ཟིག་སྒྲུབ་རྒྱུ། ད་ཧ་གོ་རྒྱུ་དེ་ཚོ་ཟིག་བཞག་ན། དེ་ན་ད་སྒྲུབ་དགོས་ཀྱི་ལས་ཀ་ཆི་ཟེར་ཟིག་དེ། འདིའི་མི་གི་ཏིག་ཏིག་རིག་རིག་ཆི་ཟེར་ཟིག་ན་ཕམ་ཁ་རྫོགས་མེད་ཟ་གོ་ནི། བོད་གི་མྱི་འདི་ཆ་གི་ཆེད་ད་སྐད་ཆ་བཤད་རྒྱུ། བོད་གི་མྱི་འདི་ཆ་གི་ཆེད་ད་ཚིག་ལས་ཀ་ལས་རྒྱུ་བསམ་བློ་གཏོང་རྒྱུ། འདི་དག་གོ་ད་ཨ་མའི་བུ་ཟིག་གི་ལས་ཀ་རེད། བོད་གི་མྱི་ཟིག་གི་ལས་ཀ་རེད་བསམ་ད་དེ་རེད། འཛེམ་དོགས་མེད་ད་སྐད་ཆ་བཤད་ཤག་བཤད་བཞག་དུས་ད་ཆོས་ཚོགས་ག་ཟིག་ཏུ་ཕོག་ཐུག་ཤོར། ཆོས་ཚོགས་ག་ཕོག་ཐུག་ཤོར། ཆོས་དཔོན་ན་ཕོག་ཐུག་ཤོར། ཆོས་མོ་མི་སེར་ཡ་ཕོག་ཐུག་ཤོར། ཨོ་ད་དེ་ཡི་ད་ཆུང་ད་ཆི་ཟེར་ན་ད་ཁུར་གྱ། དགྲ་ཤི་ད་ལོག་ནང་མྱི་དགྲ་ལོག་སྲུང་མ་ཤི་ད་ལོག་དེ་མི་ཁུར་གྱོ། དེའི་སྐབས་ཐོག་དེ་ད་སེམས་ན་ཟུག་ཟིག་ན་རྩོག་ཐེངས་མེད་པ་ཡོད་ཆི་ཟེར་གྱི། ཨོ་རང་ཉིད་ཀྱི་དག་ད་ཆི་ཟེར་གྱི་ན་གཅེས་སྲོག་མ་རོ་ས་ཧོ་དགོས་ན་ར་ད། ཁུར་གྱ་ཉེ་དང་ཆ་གི་ལུས་སྐྱིད་སྡུག་མ་གི་དག་བྱ་དེ་དེ་མིན་ན་ཉེ་དང་ཆ་གི་དེ་ན་སྐད་ཆ་བྱ་དེ་ཁ་ཆ་གི་དེ་མིན་ན། ཉེ་དང་ཆ་གི་ཡར་ལངས་ཁྱེར། དེ་ཚོ་ཟིག་ར་མི་ར། དེ་ན་ད་སྒྲུབ་དགོས་རྒྱུ་ལས་ཀ་ཆི་ཟིག་རེད་ཅི་དེ། འདིའི་མི་གི་ཏིག་ཏིག་རིག་རིག་ཆི་ཟེར་ན་ཕམ་ཁ་རྫོགས་མེད་ཟ་གོ་ནི། བོད་གི་མྱི་འདི་ཆ་གི་ཆེད་ད་སྐད་ཆ་བཤད་རྒྱུ། བོད་གི་མྱི་འདི་ཆ་གི་ཆེད་ད་ཚིག་ལས་ཀ་ལས་རྒྱུ་བསམ་བློ་གཏོང་རྒྱུ། འདི་དག་གོ་ད་ཨ་མའི་བུ་ཟིག་གི་ལས་ཀ་རེད། བོད་གི་མྱི་ཟིག་གི་ལས་ཀ་རེད་བསམ་ད་དེ་རེད། འཛེམ་དོགས་མེད་ད་སྐད་ཆ་བཤད་ཤག་བཤད་བཞག་དུས་ད་ཆོས་ཚོགས་ག་ཟིག་ཏུ་ཕོག་ཐུག་ཤོར། ཆོས་ཚོགས་ག་ཕོག་ཐུག་ཤོར། ཆོས་དཔོན་ན་ཕོག་ཐུག་ཤོར། ཆོས་མོ་མི་སེར་ཡ་ཕོག་ཐུག་ཤོར། ཨོ་ད་དེ་ཡི་ད་ཆུང་ད་ཆི་ཟེར་ན་ད་ཁུར་གྱ། དགྲ་ཤི་ད་ལོག་ནང་མྱི་དགྲ་ལོག་སྲུང་མ་ཤི་ད་ལོག་དེ་མི་ཁུར་གྱོ། དེའི་སྐབས་ཐོག་དེ་ད་སེམས་ན་ཟུག་ཟིག་ན་རྩོག་ཐེངས་མེད་པ་ཡོད་ཆི་ཟེར་གྱི། ཨོ་རང་ཉིད་ཀྱི་དག་ད་ཆི་ཟེར་ན་གཅེས་སྲོག་མ་རོ་ས་ཧོ་དགོས་ན་ར་ད། ཁུར་གྱ་ཉེ་དང་ཆ་གི་ལུས་སྐྱིད་སྡུག་མ་གི་དག་བྱ་དེ་དེ་མིན་ན་ཉེ་དང་ཆ་གི་དེ་ན་སྐད་ཆ་བྱ་དེ་ཁ་ཆ་གི་དེ་མིན་ན། ཉེ་དང་ཆ་གི་ཡར་ལངས་ཁྱེར། ཆ་ཉེ་དང་ཆ་ཡར་ལངས་ཁྱེར། ཨོ་སོ་སི་ར་ཚིག་ད་དྲིན་ཆེན་ན་དྲིན་ལོག་ཡང་ལ་རྡོ་ལོག་རྒྱབ་པའི་དེ་མིན་ན། ད་དངོས་གནས་དྲང་གནས་ད་དེ་རེད་སེམས་ན་ཚ་མང་ད་རྨ་ཁ་མང་། རེད་དེ་ར་ད་ཡོད་ཚད་ཐམས་ཅད་པོ་བཟོད་སྒོམ་ཡིད་ད་ཁྱེར། ད་བདེན་དཔང་ཡེད་དགོས། བདེན་དཔང་ཆི་ཟིག་དགོས་ནི་རེད། ད་ང་ཆ་གི་དེ་རེད་རིག་གཞུང་ང་སྐབས་མེད་གི་ཟེར་ནས་སྐབས་ཐོག་ཆེན་ཕར་འཇོག་གི། ཞེས་པ། རིག་གཞུང་ང་སྐབས་མེད་གི་རིག་གཞུང་ང་འདྲ་མེད་གི་ཟེར་ནས་སྐབས་ཐོག་ཆི་ཆ་ཕར་འཇོག་གི། ཕར་འཇོག་ན་ད་ང་ཆི་ཆ་གི་བདེན་དཔང་དེ་བདེན་དཔང་ཆི་ཟིག་ད་ཟེར་དུས། བླ་མ་ཡ་མཚན་མཁས་པ་ཟེར་ནི་ཆ་གང་ཆ་རྩོད་པ་རྒྱག་ག་ཟེར། མདོ་སྔགས་གཉིས་ཀ་སློབ་སྦྱོང་རྒྱབ་བསྡད་ཡོད་ནི་གི་དེ་གི་ད་མཁན་པོ་ཆ་གང་ཆ་ག་གཏུག་ག་ཟེར། དགེ་བཤེས་ཆ་གི་ང་ཆ་གཏུག་ཟེར། ད་ཅི་ཆ་ལྟོས་ད་ར་ད་འདི་ཆེད་མཁས་པ་ཡིན་ཟེར་གོ་ནོ་འདི་ཆ་གི་གཏུག་ད་ཅི་རུང་རིག་གཞུང་ང་སྐབས་མེད་ནོ། རིག་གཞུང་གསལ་བོ་ཡེད་མི་ཐུབ་ནོ། རིག་གཞུང་གསལ་བོ་ཡེད་ཐུབ་ནོ་ཟེར་མ་ཁ་བོད་ན་མེད་ནོ། དགེ་བཤེས་ཆ་གི་ར་ཐ་ན་མི་ཐུབ་ནོ། མཁན་པོ་ཆ་ར་མི་ཐུབ་ནོ། ཨ་ལགས་ཆ་གི་ར་མི་ཐུབ་ནོ། བླ་མ་སྤྲུལ་སྐུ་ར་མི་ཐུབ་ནོ། གསལ་བོ་མཁས་པོ་ཟིག་ཆ་བསྟན་ན་ཟེར། ད་ཡིན་ང་ཆ་གཏུག་གོ་ག་ད་ཆ་དུས། ད་གཏུག་དུས་ད་དེ་རེད། རྒྱལ་བསྟན་རིས་མེད་ཚོགས་པའི་ནང་ལོགས་ན། ད་དེ་རེད་ཁ་འདི། ལི་ཐང་ཤར་གྱི་ཉི་མ་ཁིར་ཀའི་ཚོགས་གཙོ་རེད། དེའི་ངོ་སྤྲོད་རྒྱབ་ཏུ་ཆི་ཟེར་ནི་རེད་ཟེར། ད་དེ་རེད། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཆ་ཚང་ངི་གནད་ཡོད་མི་སྣ་ཡོངས་སུ་རྫོགས་པ་འདིའི་ནང་ལོགས་ཡོད་ཟེར་ནི་རེད། ཨོ་ཡ། ད་བཀྲ་ཤིས་དར་སྣང་གཉིས་ཀ་ཐོན་དུས་ད་ད་ལོག་ག་ས་རག་གཉིས་ཐོན་དོན་ནི། ད་ཅི་ཆ་གི་ད་གི་ལྷ་རམས་སྔགས་རམས་གི་མྱིང་བླངས་ཏེ་ཆོག་ད་ཅི་བྱེད་ཟིག་ཟིག་བྱ་རྒྱུ་ཡོད་ད་ཟེར། ད་ཅི་ཆ་གི་ཤོད་ཟེར། ད་གདོང་ང་བུད་ཟེར་ད། ད་ཁོང་ཅག་བཀོད་སྒྲིག་གི་ད་ཅིག་བཀོད་སྒྲིག་བྱ་བའི་དུས་མིན། ང་ཅག་ངོགས་ནས་དྲངས་ནས་ད་དེ་རེད་ཨ་ཕོ་ས་ཡིན་བལྟས་བཞག་ནས་ད། བྱང་མ་སུམ་ཅོག་བལྟས་བཞག་ནས། གཅིག་གཅིག་མ་ནི། ད་ཡི་ད་རེད་ད་ཁྲོ་སྨྱོན་ཧེ་རུ་ཀ་གི་ཚིག་ད་ད་གི་ཚིག་གོ་རྒྱུ་གོ། ད་ད་གི་ཚོགས་པ་བཟོ་ནི་དེའི་ནང་ལོགས་ན་གཉིས་ཀ་གདན་འདྲེན་ཡོད་དེ་ཆོག་དེ་གང་ཉིད་དེ་ན་བདག་ནི། ད་དེའི་ནང་ལོགས་ཡང་ད་གི་ད་ད་གི་ཚོགས་གྲོལ་ཡོད་ན་རྒྱ་མཚོ་ཟེར་གྱི་ན་འདྲ། ད་ད་གི་ད་ད་གི་འདི་མི་གི། ད་གི་ཟི་དཔལ་ལོ་ཟེར་གྱི་ན་ད་ཞིག་གི་ས་དགེ་བཀའ་རྙིང་གི་ཁུ་ཀ་དགེ་བཤེས་མཁན་པོ་མ་གི་སྟག་འདྲ་ཟིག་འདྲ་ཏག་ཏག་ཡོད་ནི་ད། ད་ཆ་ག་རྩ་གཏུག་བརྒྱབ་ད་ཆོག་ད་དེ་རེད་འདི་ཡིན། ཡི་དེའི་རྟོགས་གྲོལ་ཡོད་ན་རྒྱ་མཚོ་ཁ་ཉིན་ཆི་ཟེར་ནི་རེད་དེ་དེ་རེད། ཨ་མང་གི་བུ་འདི་ས་རག་ཀེར་ཀེར་ལྟ་ཞིག་ས་ནི། ཨོ་ད་ཁྱེད་གཉིས་ཀ་ད་གི་ད་ད་གི་ཏག་ཏག་ཁྱེད་གཉིས་ཅིག་རྩོད་བསམ་ན། དགོན་པའི་ནང་ཤོག་ད་ར་ཆོག་ནི་རེད། བཤད་གྲྭ་ཆ་གི་ནང་ལོགས་ཤོག་ད་ཆོག་ནི་རེད། ད་ཟེར་ནི་རེད། ད་ཟེར་དུས་ད་དེ་རེད་ང་གཉིས་ཀ་རང་གཅིག་འཕྲོ་གཅིག་ག་མ་གི་དེ་ཁུར་ཀ་འདི་ཁུར་ཀ་རྒྱུག་ད་ཆོག་ཆི་ཟེར་ནི་རེད། ཨོ་ད་ང་གཉིས་གཅིག་གི་ཏག་ཏག་སྒུག་སྡོད་རྒྱུའི་སྐད་ཆ་དེ་རིང་གོ་ཐལ། ང་གཉིས་སྐྱིད་ཐལ། ད་ཅི་ཆ་གི་དགོན་པའི་ངོས་ཐད་ནས་ནང་གཉིས་ཀ་དེ་རེད་ད་གདན་འདྲེན་གི་གི་ར་ཤོག་ར་ང་གཉིས་རྩོད་ནས་ཡོང་ང་། ད་མིན་ན་དགེ་བཤེས་ནང་ཚགས་ཅི་ཆ་གི་ཐུག་ཡོད་དོ་དེ་དགེ་བཤེས་ཏག་ཏག་ཅི་ཆ་གི་དེ་ཁྲོ་ཡོད་དོ་དེ་རིག་རིག་བྱས་ཚོགས་པ་ཞིག་ག་སྒྲིག་ག་ཞོག་ཨ་ཆ་གི་རྩོད་པ་རྒྱག་ག་ད་མིན་ན། ཁྱོད་རྟོགས་གྲོལ་ཡོན་ཏན་རྒྱ་མཚོ་མ་གི་གཟིམ་ཁང་ནང་ལོགས་ང་གཉིས་ཀ་ཤོག་ཟོས་དེ་ཨ་ཆ་གི་ཀུ་ལོ་ཡི་དེ་ཅང་མདོར་ང་གཅིག་ག་གཅིག་ཟེར་ད། ད་ཆ་ཚ་བོ་ཟིག་ཆི། རབ་ཅིག་གྱོང་དང་ཕམ་ཁ་ཆ་གི་ཁུ་ཁི་ར་ཁུ་ཁི་ར། ཁེ་དང་རྒྱལ་ཁ་ཆ་གི་ཅི་བྱ་བཞིན་ནི་ཡིན། ཨོ་ཁུར་སོ་པ་རྒྱག་མི་ཕོད། ཧོར་སོ་པ་རྒྱག་རྒྱུ་མེད། ད་རྫས་ཚོགས་ཀྱི་ནང་བྲོས་བཞག་འབྲོག་གླིང་གི་རྔ་མ་མ་བོ་གང་བྲོས་བཞག་ཁོ་ལབ་རྒྱུ་ཡོད་ཟིག་གི་བཤད་མེད། ཨོ་ཡ། ཁོ་ལབ་རྒྱུ་ཡོད་ཟིག་གི་བཤད་ནི་མིན། ཨོ་ཡ་ད་ཟིག་ཁོ་ལབ་རྒྱུ་མེད། ཁོ་ཕམ་སོང་ནི་ཡིན། ཁྱེད་ཅག་ད་ཁྱེད་འབྲོག་ག་ཞོག་ད་ཆོག་ལབ་ཟེར་ནས་ད། རྟོགས་གྲོལ་ཡོན་ཏན་རྒྱ་མཚོ་ཟེར་ན་དྲང་མོ་བཤད་ཟིག་གི་ད་རེད། དགེ་ལུགས་པ་སང་གི་རྟགས་ཤིག་གི་དྲང་མོ་བཤད་ན་ད་རེད། ས་ཁུག་གི་ཟིག་གི་རྡོ་བར་འབུར་ཟེར་ནས་ད། ཨོ་ཡ། ང་གཉིས་རྐྱང་སྟེ་ཡིན་གི་མ་ལབ་རྒྱག་གོ་ནི་མ། ངས་དང་ད་ཟེར་གོ་དང་པོ་ཆི་ཟེར་ཟེར་རེད། ངས་དང་ད་ཟེར་ང་ཚོ་ཐག་རིང་མ་རེད་ཟེར། ད་ཆི་ཟེར་ཁོ་ཡོད་ས་ཤོག་ཟེར་གི་དང་པོ། ཨོ་ཡ། ང་ཚོ་ཐག་རིང་པོ་མ་རེད། དགོན་པའི་ནང་ལོགས་ཤོག་ཆོས་ར་ནང་ལོགས་ཤོག་ད་དེ་ནས་མཁས་པ་ཡོད་ནི་རེད། ད་ང་ཚོ་རྩོད་པ་བརྒྱབ་ན་ཆོག་ནི་རེད། སྐད་འཕྲིན་ནང་ལོགས་ནས་ད་འདི་ཚོགས་པ་ནང་ལོགས་ནས་བཤད་གི་འདུག་དགོས་མ་ད་ཟེར་གི་ཡ། དེ་བརྒྱུད་དེ་ད་ཨོ་ཡ། ཐག་གི་དེ་རེད། ང་ཚོ་ཐག་རིང་པོ་མ་རེད། ད་ལྟ་རེད། ང་ཚོ་ན་རེབ་གོང་ར་ད་ནང་ངི་ཉ་རེབ་གོང་ས་ལང་སྡེ་བ་ནི་ཁིར་སང་ན་རེབ་གོང་རང་འདི་ར། འོ་ད་ཐད་ཀར་གི། འོ་ད་ཁྱེད་ཀྱི་ནང་ཆེན་ནང་ལོགས་ཡོང་ན་ཆོག་གི། དགོན་པ་གང་ཡོང་ན་ཆོག་གི། ད་ལྟ་ཁྱད་པར་མེད། འདི་ནི་ང་ཚོ་ཡུལ་དངོས་ནས་ཐུག་རྒྱུ་དེར་དགའ་ད་དེར། དེར་ཟེར་གི་ད་ཆི་ཟེར་ན་ད། ཁོས་ཀྱང་ལན་རྒྱག་རྒྱུ་ཟེར་ལབ་མེད། ཁོ་ཀྱང་རྩོད་རྒྱུ་ཟེར་ནི་མིན། ལན་རྒྱག་རྒྱུ་ཟེར་ནི་མིན། ཡོང་དུས་ན་ཁོས་ཀྱང་ལན་རྒྱག་རྒྱུ་རྩོད་པ་རྒྱག་རྒྱུ་ཁོ་ཅིག་དེ་ཅི་ཅུ་དྲི་བ་ཅིག་ལན་འདེབས་རྒྱུ་ཡོང་ནི་མིན་ཟེར། དེ་ད་ཕྱིར་ནི་རྒྱབ་པ་རེད། ད་དེར་དོན་དངོས་རེད་ཨ། ང་ཁྱེད་རང་འདི་དོན་དགོས་དོན་མིན་ནོ་བཤད་ནི་མ་རེད། ད་ཅི་དོན་དག་ཏུ་སང་ཉིན་ངས་ཅི་ལྟ་མོ་ཡོང་ནི་ད་དྲ་ལམ་ནས་ཚང་ཚང་ཐང་བོ་འདི་ད་ལྟ། ད་ལྟ་ཆི་ཟིག་བཤད་དགོས་ནི། ང་གཉིས་འདི་ནས་ཡ་མཚན་ཚན་བཤད་དགོས་མ་འདོད་ན། ང་གཉིས་བཤད་དགོས་ཀྱི་འདི་རང་དེ་ཀ་རང་ཟིག་མང་ཚོགས་ཆ་གཅིག་གོ་བརྡ་ཟིག་གི་དེ་བློ་ཁ་མ་མོ་ཆེ་གོ་སྐད་ཆ་བཤད་དགོས་ནི་མ་རེད། སངས་རྒྱས་ཆོས་ལུགས་ཀྱི་རིག་གཞུང་མདོ་སྔགས་གཉིས་ཀ་གི་གཏིང་འཛུལ་ནས་གཏིང་ལོག་ནས་མེད་ནོ་རིགས་ཡིན། ད་ཕྱིར་བསྡུས་ན་ནམ་རྒྱུན་ཡོད་ཟེར་ཧ་ཐང་གི་མེད་ནོ། ཡོད་མདོག་ལྟ་ནས་ད་མང་ཚོགས་གཅིག་གི་ནང་ཀླད་པ་ན་ད་དབང་སྒྱུར་རེ་མཚམས་འཇོག་གི་མེད་ནོ་ད་ཆ་ག་བསམ་ཤེས་གི་འཇུག་རྒྱུ་ཆེ་ལ། ད་མཁན་པོ་དགེ་བཤེས་ཆེ་གང་ན་ཡོད་ན་དེ་ད་འགྱོ་གོ་ནི། གང་ན་མཁན་པོ་དགེ་བཤེས་གང་མཁན་མཁན་ཆེ་དེ་སོང་ཡིན། ང་ཅིག་ཐད་གཏོང་ནང་ལོགས་ད་སྐད་འཕྲིན་ནང་ལོགས་ཚོགས་པའི་ནང་ལོགས་བཤད་ནི་ཙམ་གི་ནུས་པ་མི་ཐོན་ན་ང་ཅིག་ཏག་ཏག་གཅིག་ནས་ཚོགས་པ་རྒྱག་རྩོད་པ་ཚོགས། དགོན་པའི་ནང་ནས་ཚོགས་གོ་ན་ནང་ཆེན་ནང་ནས་ཚོགས་གོ་ན་མིན་ན་ས་ཆ་གང་ནས་གཏན་འཁེལ་ནས་ཅི་ཆ་གཏན་འཁེལ་ཅི་ད་ང་ཅག་ཡོང་སེ། ཚིག་གསར་ཐག་ཆོད་པའི་སྒོ་ནས་བཤད་དགོས་ནི་ར། དང་པོ་ཡིན་ན་དེ་ཡིན་ནི་རེད་དེ། དེ་ཆི་ཟེར་ཟེར་ནས་དེ་ཀ་ཙམ་ཟིག་ལབ་དགོས་མིན་ནོ། བོད་མི་ཁྲི་ཚོ་500་600་ཟིག་གི་མདུན་ལྗོངས་འདང་རྒྱབ་པའི་ད་ལྟའི་བར་ཡོང་ནོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐམས་ཅད་པོ་རིག་ཡིན། ཕམ་ཁ་ཐམས་ཅད་པོ་སེམས་གི་མ་བཟོད་ད། འོ་ད་རིག་གནས་ཀྱི་ཐོག་ནས་བླང་དོར་ཟིག་མ་ཡིན་དུས་དུས་རབས་21པ་ནི་བོད་པ་མ་འོངས་པ་གི་བོད་པ་མ་འོངས་པ་མེད་གི་ད་ལྟར། མུ་མཐུད་དུ་བོད་པ་རིག་གནས་ཀྱི་ཐོག་ནས་དེ་རེད། དེ་མོ་གི་ནག་ཁྲི་བཙུགས་ནས་བསྡད་ནོ་གི་ད་དུད་འགྲོ་གི་ཚོགས་པ་ལྟ་བུ་ཞིག་དུས་རབས་21པར་བོད་པའི་སྤྱི་ཚོགས་དེ་གི་འདུག་རྒྱུ་རེད། མི་ལོ་1000ཟིག་གི་ཡར་སྔོན་གི་ཁུར་གི་ཤིང་ནགས་ཁྲོད་གི་མྱི་གི་སྤྱི་ཚོགས་འགྱུར་སྟངས་ཡིན་དེ་གི་འདུག་རྒྱུ་ད་ལྟ་རེད། དེ་ག་དེ་དེའི་མཇུག་འབྲས་དེ་ད་ཁུར་ན་མི་འདོད་ན། འོ་ད་ཁྱེད་རིག་གནས་ཀྱི་ཐོག་ནས་ཡིན་གཅིག་མིན་གཉིས་རིག་གནས་ཀྱི་ཐོག་ནས་ད་གསར་བརྗེ་དགོས། བླང་དོར་དགོས། བློ་འབྱེད་དགོས། དེ་ཡི་དགོས་ན་ཆི་ཟེར་ན་ད་ཅིག་རིག་གནས་ཀྱི་ཐོག་ནས་ཅིག་ནུས་པ་ཡོད་ཟེར་ན་སངས་རྒྱས་ཆོས་ལུགས་ཀྱི་སྲོག་རྩ་བཟུང་འདུག་ནོ་རིག་གནས་ཀྱི་མཁན་པོ་དགེ་བཤེས་ཆེ་ད་ང་ཅིག་གི་རིག་གནས་རྒྱབ་ལྗོངས་ཡོད་གི་མེད་ང་ཅིག་བསྡུར། ལྟ། སྲིད། དེ་རིང་ང་ཅིག་གི་ད་རིག་གནས་ཀྱི་ཐོག་ནས་ཅིག་ཡོད་ནི་མེད་ནི་ད་རིག་ནི་རེད། མཇུག་འབྲས་ཆི་མོ་ཟེར་ན་ད་ཧ་གོ་ནི་རེད། དེའི་གོ་བརྡ་ཞིག་གོ་བརྡ་འཕྲོད་ནི་ཟིག་ང་ཅིག་གི་བྱ་ད་ཟེར་གོ་ནི་རེད། དེ་ཟེར་གོ་ནི་མ་གཏོགས་དེ་མིན་ནི་གཞན་པ་ཅིག་མྱི་སྒེར་ཟིག་གི་དོན་དག་མྱི་ཁེར་ཟིག་རྩོད་པ་རྒྱག་ས་ཟིག་ང་ཅིག་ཡོད་ནི་མ་རེད། འོ་དེ་རེད་ཡ། དེ་སྐབས་དུ་ང་ཅག་གི་དམག་ཡོད་ཨ་ཅག་དེ་ག་ཨ་ནི་བོད་ཧྲ་ཁྱེད་ཅག་གི་སྣང་བ་མི་འགྲོ་གི་ཅག་དེ་ག་དེ་ཟེར་གོ་ནི་མ་རེད། ཅི་ག་ཁྱེད་ཅག་གི་རིག་གཞུང་དེ་ཅི་ག་འདྲ་མིན་ཟེར་རེད། རིག་གཞུང་ཨ་སྐབས་མེད་གི། རིག་གཞུང་གི་མི་རིགས་ཧན་མི་ཐོག་གི་100%རེད། དེ་ཁྱེད་ཅག་ཨ་ཚིག་གི་མ་འདུག་ཁྱེད་ཅག་གི་ཨ་ཚིག་སྐོར་མ་གཅིག་གཉིས་ཟིག་ན་ལོ་རྒྱུས་གི་སྟེང་ནས་ཁྱེད་ཅག་གི་བོད་ཟེར་རྒྱུ་དེ་བཙན་བྱོལ་གི་མེད་པ་བཟོ་འཇོག་གི། དེ་གི་དབང་གི་ད་ཁྱེད་ཅག་གི་དེ་གི་ད་ལྟ་གི་སེམས་ནང་མི་རྒྱག་ན་ར་ད། ལོ་1000ཟིག་ཁྱེད་ཅག་གི་སུ་ཡིན་ཆོག་དེ་བོ་དང་ནི་གི་མི་རིགས་འདི་ཁྱེད་ཅག་གི་གནོད་ཟིག་མ་སྐྱ་ཁ་དྲོ་དྲིན་ཆེན་ཅག་གི། ད་ལྟ་ཁྱེད་ཅག་གི་དེ་གི་ད་ལྟ་གི་བདེན་དཀའ་རུ་འདྲ་ཁྱེད་ལག་ཡོད་སྲིད་གི། ཡོད་ཟེར་སྲིད་གི། ད་ཨ་ཅག་གི་དེ་ག་ཁྱེད་ཅག་གི་དེ་གི་ང་ཅག་གི་དེ་གི་ད་ར་ཨ་ཅག་གི་རིག་གཞུང་གི་སྟེང་ནས་ལྷོད་ལྷོད་ཡིན་ད་ཅུང་འཇུ་བ། ར། ང་ཅག་ཁྱེད་ཅག་དྲི་བ་འདྲི་ཁྱེད་དེ་ལན་ཐོབ། ཨ་ཅག་དེ་ལྷོད་མོ་ཟིག་འཇུ། འོ་ད་དེ་ཟིན་ན། དེ་ན་ད་འདི་ན་དག་ད་དག་ཅིག་འདི་ན་ཟེར་རྒྱུ་ཆི་ཟེར་རྒྱུ་ཅིག་དགོན་པ་གཅིག་རེ་གི་ན་སོང་གཉིས་རེ་སོང་ཟེར་བ་ག་སོང་ཟེར་རྒྱུ་མ་རེད། མགྲོན་ཤོག་བསྐུར་ར་ཤོག་འོ་ད་ཤོག་གི་ཟིག་ད། སྣེ་ལེན་གྱིས་གདན་དྲོངས་དཀོན་མཆོག་གསུམ། བགྲོ་གླེང་ཡིན་ཟེར། ཝེ། ད་ཅི་ལྟར་ནམ་འུ་ན་ད་དེ་ཐུ་ན་སྐར་མ་1་50མེད། ང་གཉིས་ཁར་སང་ལ་དུ་ཚོགས་པ་ཆ་གི་ནང་ལོག་ཏུ་བརྗོད་ནས་ད། རེད་ད་ང་ཆ་གི་ཐུག་ས་འོ་ཆི་ཟིག་ད་དེ་རེད་དྲང་མོ་བཤད་ཚིག་གི་དུ་ར་མི་ཐུག་ཐུབ་པ་ཐུག་གོ་ནས་ད། མཐོན་པོ་གཉན་པོ་ཆ་ག་དེ་རེད་ཐུག་གོ་ནས་ད། དགོན་པ་ཟིག་ད་རིག་རིག་གི་ཐུག་བཞག་ན་ར་ཚོགས་པ་དེའི་ནང་ལོག་གི་དགེ་བཤེས་མཁན་པོ་བླ་མ་སྤྲུལ་སྐུ་ཆ་ཅེབ་ཅན་ཟིག་ཡོད་ནི་མ་རེད་ད། དཔེར་ན་ལོ་དང་ཁར་ཆི་ཉི་མ་གི་ད་ཚུགས་གོ་རྒྱུ་གི་རྒྱལ་བསྟན་རིས་མེད་ཚོགས་པ་འདྲ་ཟིག་གི་མཚོན་ན། དེའི་ནང་ལོག་སྙིང་ཕྱོགས་ནས་ཟིག་གི་དུ་གི་ད་ལྟ་གི་འདི་གཟན་དཀར་སོང་ནས། ཡོད་ན་མེད་ན་ཟེར་ད་དྲང་མོ་བཤད་ན། སྔགས་པ་ཟིག་གི་ཁྱབ་ཁོངས་ནས་ཟིག་གི་གྲུབ་ཉིན་ཧེ་རེ་ཁྱབ་གོ་ད་སྔགས་པ་ཟིག་ག་དེ་མི་གི་གཞུང་དེ་ག་མཁས་ཡ་ཟིག་དྲང་མོ་བཤད་ན་ད་དུང་མཐོང་ཁག་པོ་ཡིན་ནི་མ་འདུག་ནི་མ་མེད། ང་ད་ཡོད་ནི། ང་གཏུག་ནི་ཞིག་ཝེ། དྲང་བཤད་གཏུག་ནི་ཞིག་དེ་ངས་རེ་གང་། ཝེ། ད་གི་དེར་དགེ་བཤེས་ཆ་ག་གཏུག་ནི་ཞིག་གདོང་འབུད་མ་ཐུབ། དེ་ན་ལོག་ད་ཁུར་ཀ་ཨ་ཅག་གི་འདི་དགེ་ལུགས་པའི་ཁྱབ་ཁོངས་ནས་ཟིག་དེར་དགེ་བཤེས་རྫོགས་མེད་ཡོད། ཝེ། རྙིང་མའི་ཁྱབ་ཁོངས་ནས་མཁན་པོ་རྫོགས་མེད་ཡོད། ལོ་ད་ཁ་ཅིག་ཉི་མ་གི་ད་གི་རྒྱལ་བསྟན་རིས་མེད་ཚོགས་པ་གི་ནང་ལོག་ཆ་གི་ཚོགས་མི་ཆ་གི་ཞིབ་འཇུག་ཟིག་བརྒྱབ་ད། ཝེ། ད་དགེ་རྒན་གུར་མགོན་སྐྱབས་ལ་སོགས་པ་ཉི་མའི་གི་ཕུར་ཀྱང་ཟིག་མི་རིགས་ད་ལྟ་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་ར་མང་ཡོད་ནི་ཟེར་བ་ཚེ་རིང་འགྱུར་མེད་ད་དེ་མི་མང་ཡོད་ནི། དེ་བྱ་སོང་ད་ང་ཅག་གི་ཧར་སི་ར་དེ་གི་ཚོགས་པའི་ནང་ལོག་ནི་ཚིག་ག་ཚིག་ལ་གཏམ་མ་གཏམ་ལ་ཡིན་ནོ་གི་འབྱོར་རིམ་ད་དེ་ཚང་མ་བྲིས་ད་རེ་འགྲོ་ས་ཡོད་ནི། རྫུན་བཤད་དགོས་སྐྱེ་ཡོད་ནི་མ་རེད། རྫུན་བཤད་ད་བཤད་ནི་མ་རེད། ང་ཉིད་ཤོད་ཟིན་ན་ར་བཤད་ནི་མ་རེད། ཨོ་གཏམ་ངོ་ཡི་དྲི་མ་ཆེ་བཞག་ནོ་དེ་ད་དེ་རེད་ཚོགས་གི་ནང་ནས་ར་བཤད་རྒྱུ་རེད་ད་ར། ཨོ་དེ་གི་ད་ལྟ་གི་འདི་གང་ནས་ཡོད་ན་གི་དེ་གི་ད་ལྟ་གི་བཤད་དགོས་ན་བཤད་རྒྱུ། ང་ཉིད་ནག་ཚོགས་གི་ནང་ཞིག་བཞག་ནི་མ་རེད་ར། ཝེ། Thanks for watching.